VOA ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། བོད་ཀྱི་རེས་གཟའ་པ་སངས་ཀྱི་དགོང་དྲོའི་ཕྱག་ཚོད་10པ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་གཟུགས་མཐོང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོའི་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གཅིག་འགོ་འཛུགས་ཞུ་བཞིན་པ་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་རྒྱ་ནག་དམར་ཤོག་ཚོགས་པའི་འདི་ལོའི་ཚོགས་ཆེན་གྱི་གོང་འདིར་བོད་སར་དམ་དྲག་མངོན་གསལ་ཅི་ཆེ་བྱུང་བཞིན་པ་དང། རྒྱ་གར་བཙན་བྱོལ་དུ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་མཇུག་སྒྲིལ་གནང་བ། རྒྱལ་ཁམས་སའུ་ཏི་ཨ་རེ་བྷི་ཡ་རུ་བུད་མེད་ཚོ་ལ་རླངས་འཁོར་གཏོང་ཆོག་པའི་ལོ་རྒྱུས་ཐོག་གི་ཁྲིམས་གཏན་འབེབས་བྱུང་བ་སོགས་གཟའ་འཁོར་འདིའི་རིང་གི་བོད་དང་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། གཟའ་འཁོར་གསུམ་གྱི་རྗེས་སུ་པེ་ཅིང་དུ་རྒྱ་ནག་དམར་ཤོག་ཚོགས་པའི་སྲིད་དོན་གྱི་ཚོགས་ཆེན་འཚོགས་རྒྱུའི་གོང་ཚོད་འདིར། རྒྱ་ནག་རང་གི་ས་ཁུལ་ཙམ་མ་ཚད་བོད་ལའང་རྒྱ་ནག་གཞུང་གིས་དམ་དྲག་ཆེ་རུ་བཏང་ཡོད་པའི་གནས་ཚུལ་ཐོན་བཞིན་པར། རིང་མིན་ཕྱི་ཟླ་10པའི་ཚེས་18ཉིན་པེ་ཅིང་དུ་རྒྱ་ནག་དམར་ཤོག་ཚོགས་པའི་འཐུས་མི་ཚོགས་ཆེན་19པ་ཞེས་པ་དེ་འཚོགས་ཀྱི་ཡོད་པའི་གོང་གི་དུས་འདིར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་དོ་སྣང་བྱེད་ཡུལ་གཅིག་ནི། རྒྱ་མིའི་དཔོན་རིགས་ཀྱི་གོ་གནས་ལ་འགྱུར་ལྡོག་བྱུང་སྟངས་ལ་དོ་སྣང་དང་དེ་ཚོ་ལ་གཞིགས་པའི་རྒྱ་མིའི་སྲིད་ལ་དབྱེ་ཞིབ་ཐོན་གྱི་འདུག་རྒྱ་མིའི་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེ་ལོ་བཅུ་ཕྲག་རེ་རེའི་ནང་ལ་ཐེངས་གཉིས་རེ་ཚོགས་སྲོལ་ཡོད་པ་དང་། ད་རེས་ཡང་རྒྱ་མིའི་ཚོགས་ཆེན་དེའི་རིང་ལ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྔམ་སྟོན་ལ་སོགས་པ་རྒྱ་ནག་གཞུང་གི་དབང་སྒྱུར་གྱི་བརྟན་ལྷིང་ལ་བརྡབ་གསིག་ཡོང་བའི་དོན་རྐྱེན་མ་ཡོང་བ་བྱ་དོན་གྱི་སླད་དུ། འདས་པའི་ཟླ་བའི་རིང་ལ་རྒྱ་མིས་ཟིན་པའི་ས་ཁུལ་གང་སར་བརྟན་ལྷིང་བཀོད་འདོམས་ཞེས་པའི་སྐོར་གྱི་ཚོགས་འདུ་རིམ་པ་མ་ཚད། ཤེས་རྟོགས་བྱུང་གསལ་གཅིག་ལ། བོད་ཀྱི་རྒྱལ་ས་ལྷ་ས་ཡོད་སའི་བོད་དབུས་ཁུལ་དུ་གཟའ་འཁོར་འདིར་གྲོས་གཞིའི་མིང་ལ། བོད་རང་སྐྱོང་ལྗོངས་ཁུལ་དུ་བརྟན་ལྷིང་བཀོད་སྒྲིག་བྱ་དོན་དང་དེའི་སློབ་སྦྱོང་ཞེས་པ་ཞིག་གི་ཚོགས་འདུ་སྐོང་ཚོགས་བྱས་ཏེ། དྲ་རྒྱའི་བརྒྱུད་ལམ་ཐེ་བའི་གང་ཐད་ནས་རྒྱ་ནག་གཞུང་གི་གཅིག་སྒྲིལ་དང་དབང་སྒྱུར་བརྡབ་གསིག་བཏང་བའི་དོན་རྐྱེན་རིགས་ནན་པོའི་ངང་དྲག་གནོན་བྱ་དགོས་པ་དང་། བོད་ཀྱི་ཁུལ་དུ་ཆོས་ལུགས་རྣམས་རྒྱ་མིའི་བཟོ་ལྟ་ཅན་ལ་བསྒྱུར་དགོས་པ་ནན་སྐུལ་བྱས་ཤིང་། ད་དུང་རྒྱ་མིའི་མི་དམངས་འཐུས་མི་ཚོགས་ཆེན་ཐེངས་19པ་ཞེས་པ་དེ་ལམ་ལྷོང་ལྡན་པ་ཡོང་བ་བྱ་རྒྱུ་ནི་ད་ལྟ་རྒྱ་ནག་གཞུང་གི་སྲིད་ཀྱི་ལས་དོན་འགངས་ཆེ་ཤོས་རེད་ཅེས་སྐུལ་ལྕག་བཏང་འདུག་དེང་སང་བོད་དུ་རྒྱ་མིའི་ལས་བྱེད་ཚོ་ཚོགས་འདུར་སྐོང་དུས་ཞི་ཅིན་ཕིང་གི་བསམ་བློ་བློ་རྩེ་གཅིག་སྒྲིམ་གྱིས་སྦྱངས་ནས་ལས་དོན་སྒྲུབ་དགོས་ལུགས་ཤིག་བཀོད་ཁྱབ་དེ་ཚོའི་ནང་ལ་བརྗོད་ཀྱི་འདུག་རྒྱ་མིའི་ཚོགས་ཆེན་དེའི་རིང་ལ་རྒྱ་ནག་གཞུང་ལ་ངོ་ལོག་དང་ངོ་རྒོལ་གྱི་རིགས་ཡོངས་གྲགས་མི་ཡོང་བའི་སླད་དུ་བོད་དང་ཡུ་གུར་བའི་ཡུལ་སོགས་པར་དམ་དྲག་ཆེ་རུ་བཏང་ཡོད་པ་མ་ཚད། འདི་ཟླ་ཕྱི་ཟླ་9པའི་ཚེས་ཤར་ནས་འགོ་བཙུགས་ཏེ་པེ་ཅིང་དུ་ཉེན་རྟོག་པ་ཡོངས་ལ་ལས་ཀ་ནས་གུང་སེང་དང་དགོངས་པ་ཞུ་རྒྱུ་སོགས་མི་ཆོག་པ་བཟོས་ཡོད་པ་ཞིག་རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་བཏང་འདུག་ད་དུང་པེ་ཅིང་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རིགས་སྔ་ས་ནས་བཀག་དོན་ལ་ཉེན་རྟོག་དཔུང་དམག་གྲ་སྒྲིག་ཡོད་པ་དེའི་དཔུང་སྣོན་ལ་རྒྱ་མིའི་ཞིང་ཆེན་གཞན་ནས་ཉེན་རྟོག་པ་སྟོང་ཚོ་པེ་ཅིང་དུ་འཕྲལ་སེལ་རིང་བཏང་འདུག་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་དེ་ལ་འགྲོ་མཁན་གྱི་ནང་ལ་རྒྱ་ནག་དམར་ཤོག་ཚོགས་པའི་སྲིད་བྱུས་ཀྱི་འོག་ཏུ་བོད་ཀྱི་མི་རྣམས་གྲངས་ཉུང་མི་རིགས་འདྲ་མིན་བཟོས་ཡོད་པའི་ཚན་པ་ནས་བོད་པའི་འཐུས་མི་ལ་འགྲོ་མཁན་བོད་པ་མང་པོ་ཡོད་པ་མ་ཚད། བོད་ལ་ཀྲུང་གོའི་བོད་ཞེས་སྤེལ་བཅུག་ནས་ཏང་གི་བྱམས་སྐྱོང་བཀའ་དྲིན་ཆེ་ཟེར་བ་སོགས་ཀྱི་གཞས་སྣ་དང་རྣམ་པ་སྤེལ་མཁན་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་དབང་སྒྱུར་གྱི་འོག་ཏུ་བོད་མི་མང་ལ་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་དཀའ་ངལ་ཅི་ཆེ་དང་། བོད་མིའི་བདག་དབང་དང་ཆོས་ལྡན་བོད་ཀྱི་རྒྱལ་ཁབ་དང་བོད་མི་རིགས་ཀྱི་ངོ་བོ་དང་བཅས་པ་ཆག་འཇིག་གི་གནས་ལ་གྱར་བའི་སྡུག་བསྔལ་འོག་ཏུ། བོད་མིའི་འཚེ་མེད་ཞི་བའི་ཐབས་ལམ་གྱི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་གདན་འདྲེན་ཞུ་དགོས་པ་དང་། བོད་ལ་རང་དབང་དགོས་པ་སོགས་པའི་བོད་མིའི་མངོན་འདོད་སྐད་འབོད་བསྐྱོན་ནས། 2009ནས་ད་བར་དུ་བོད་ཕྱི་ནང་གཉིས་སུ་བོད་མི་150ལྷག་གིས་རང་ལུས་མེར་སྲེག་བཏང་ནས་རྔམ་སྟོན་བྱས་ཡོད་པའི་ཡ་ང་བའི་སྡུག་བསྔལ་རྣམས་ཚོགས་ཆེན་དེར་ནམ་ཡང་གླེང་སློང་མེད་པ་རེད། ཚོགས་ཆེན་དེའི་ཚོགས་རིང་ལ་བོད་ཀྱི་ཁུལ་ལ་སྔ་ས་ནས་དམ་དྲག་ཡོད་པའི་སྟེང་ལ་ད་དུང་ཕྱི་ཟླ་10པའི་ནང་ལ་དམིགས་བསལ་ལ་ཕྱི་ལོགས་ནས་མི་བཏང་གི་མེད་པ་མ་ཚད། བོད་ས་ནང་ཁུལ་ལ་བོད་མིའི་འགྲོ་སྐྱོད་ལ་བཀག་སྡོམ་ཡོད་པ་གནས་ཚུལ་ཐོན་གྱི་འདུག་དཔེར་ན། ཨ་མདོ་ཁུལ་དང་ཁམས། ལྷ་ས་ཁུལ་ནང་ཁུལ་ལ་བོད་མི་ཡིན་ན་ཡང་ཕན་ཚུན་འགྲོ་སྐྱོད་མི་ཆོག་པའི་དམ་དྲག་ཡོང་ཉེན་གནས་ཚུལ་འདུག་རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་འཛུལ་བྱས་ཏེ་བོད་ཀྱི་གཞུང་དགའ་ལྡན་ཕོ་བྲང་བཙན་བྱོལ་དུ་ཕེབས་དགོས་བྱུང་བ་དང་། བོད་མིའི་ཆབ་སྲིད་དང་བདག་དབང་རང་དབང་བཅས་པ་ཡོངས་རྒྱ་ནག་གཞུང་གིས་དྲག་གནོན་བྱས་ཏེ་ད་ལོ་ལོ་58འགྲོ་གི་ཡོད་པ་རེད། དུས་འདིར་ཝޓས་ཨེཕ་སོགས་པའི་དྲ་རྒྱའི་བརྡ་འཕྲིན་བརྒྱུད་ལམ་མང་པོར་དོ་དམ་ཆེ་རུ་སོང་འདུག་པེ་ཅིང་གི་ནང་དུ་བཟོ་སྐྲུན་དང་ཨར་པོའི་ལྕགས་རིགས་ཀྱི་ཁྲོམ་ར་ཆེ་ཤོས་དེ་འདས་པའི་གཟའ་པ་སངས་ཀྱི་ཉིན་སྒོ་བརྒྱབ་ནས་དེའི་ལས་མི་ཁྲི་གཅིག་ལྷག་དང་བཅས་པ་ཧེ་པེ་ལ་སྤོས་ཤིང་། ཁྲོམ་ར་དེས་ཁོར་ཡུག་ཛ་རེ་ཛོ་རེ་བཟོ་གི་ཞེས་པེ་ཅིང་ཉིན་རེའི་ཚགས་ཤོག་ནང་ལ་འདུག་རྒྱ་མིའི་ཚོགས་ཆེན་དེའི་རིང་ལ་པེ་ཅིང་གི་མཁའ་རླུང་དང་གྲོང་ཁྱེར་ནམ་རྒྱུན་དང་མི་འདྲ་བ་གཙང་མ་ཆགས་སྲོལ་འདུག་དམ་དྲག་མང་པོ་ཞིག་ནི་གྲོང་གསེབ་སོགས་པ་ཁག་ནས་པེ་ཅིང་ལ་ཡོང་མཁན་ཚོར་བྱེད་བཞིན་འདུག་ དེ་ལྟར་ནི་རྒྱ་ནག་གི་ས་ཁུལ་མང་པོ་ནས་རྒྱ་ནག་གཞུང་གི་ལས་བྱེད་ཚོས་མ་འགྲིག་པའི་སྐོར་ལ་གང་ས་ནས་པེ་ཅིང་ལ་སྙན་ཞུ་རྒྱག་པར་ཡོང་མཁན་ཚོ་ལ་དོ་དམ་བྱ་དོན་ལ་ཡིན་པ་ཞིག་དབྱེ་ཞིབ་འདུག། བོད་ཀྱི་ས་ཁུལ་ཁག་ནས་བོད་མི་ཁག་ཅིག་ཐེ་བའི་མི་2000་སྐོར་ཞིག་གིས་རིང་མིན་རྒྱ་མིའི་ཚོགས་ཆེན་དེར་སླེབས་ཀྱི་འདུག། བོད་མི་མི་རེ་ངོ་རེ་སོ་སོའི་བདག་དབང་དང་བོད་མི་མང་གི་ཆབ་སྲིད་དང་རང་དབང་ཡོངས་བོད་མི་མང་རང་གིས་ཐག་བཅད་པའི་གཞི་དང་ལམ་ལ། རྒྱལ་མཆོག་༧གོང་ས་ཏཱ་ལའི་བླ་མ་སྐུ་ཐོག་14་པ་ཆེན་པོ་མཆོག་གིས་སྔ་ས་ནས་བསྐོས་གནང་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་གར་བཙན་བྱོལ་དུ་སྐབས་16་པའི་གྲོས་ཚོགས་ཚོགས་དུས་བཞི་པ་གཟའ་འཁོར་འདིར་མཇུག་སྒྲིལ་གནང་བ་དང་བཅས་པའི་གནས་ཚུལ་བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་བ་གསན་རོགས་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནི་བོད་མིའི་རང་དབང་དང་ཆབ་སྲིད་འཛིན་སྐྱོང་སྤེལ་གསུམ་གྱི་སླད་དུ་བོད་ཀྱི་མི་མང་རང་གིས་འོས་བསྡུ་བརྒྱུད་དེ་བསྐོ་བའི་འཐུས་མིའི་ལྷན་ཚོགས་ཡིན་པ་རེད། ཟླ་བ་འདིའི་ཚེས་19་ནས་28་བར་སྐོང་ཚོགས་གནང་བའི་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དེ་མཇུག་སྒྲིལ་གནང་སོང་། བོད་མི་མང་སྤྱི་འཐུས་སྐབས་16་པའི་གྲོས་ཚོགས་ཚོགས་དུས་བཞི་པ་གྲོལ་བའི་གསལ་བསྒྲགས་སུ། དེ་ཡང་སྐབས་16་པའི་གྲོས་ཚོགས་ཚོགས་དུས་བཞི་པ་དེ་བཞིན་གཙོ་བོ་བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་གི་ལས་བསྡོམས་ཐོག་བགྲོ་གླེང་དང་། གཞན་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར། བོད་ནང་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། ཁྲིམས་སྒྲིག་བསྐྱར་བཅོས། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བརྒྱད་པའི་ལས་བསྡོམས་ལ་བགྲོ་གླེང་སོགས་བཀའ་བསྡུར་གནང་ཡོད་སྟབས། དེ་རིང་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་མཇུག་བསྡོམས་གསུང་བཤད་གནང་དུས་སྤྱི་ཡོངས་ཀྱི་བགྲོ་གླེང་ཚ་ཚ་འུར་འུར་ངང་ཡག་ཐག་ཆོད་བྱུང་ཡོད་སྐོར་གསུངས་པ་དང་ཆབས་ཅིག། གྲོས་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས། བཀུར་འོས་སྤྱི་འཐུས་རྣམ་པ་གི་གོ་སྐབས་དང་ཚོར་བ་གི་ཐོག་ནས་སྐད་ཆ་རེ་ཐུང་མཚམས་རེ་ཡོང་གི་ཡོད་རེད། དེ་ཡོང་གི་ཡོད་རེད། དེ་ཡོང་པའི་དུས་ཚོད་ལ་ཡིན་ན་ཡང་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཡིན་ན་ཡང་འགན་འཁུར་དགོས་ཡ་གཅིག་དང་། ལྷག་པར་དུ་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་ན་ཡང་འགན་འཁུར་དགོས་ཡ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། དེ་ཡིན་དུས་དེ་འདྲས་ཀྱི་བཀའ་མོལ་གསུང་ཕྱོགས་དེ་ཚོ་བཅད་གཏུབ་བྱས་ནས་ཕར་ཚུར་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བེད་སྤྱོད་གང་བྱུང་མང་བྱུང་གཏོང་ཡ་དེ་ངས་བལྟས་ན་དེ་འགན་འཁུར་ཡག་པོ་ཅིག་མ་རེད་བསམ་གྱི་ཡོད། དེ་ཡིན་དུས་འགན་འཁུར་ཡག་པོ་ཡིན་ན་དང་པོ་སོ་སོ་ནས་འགོ་བཙུགས་ནས་སྤྱི་ཚོགས་བརྟན་ལྷིང་དང་ཨ་ནི་སྤྱི་ཚོགས་ལ་ལྷིང་འཇགས་ཡོང་ཡ་མཐུན་ལམ་ཡོང་ཡ་ལ་ང་ཚོ་འབད་བརྩོན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཞན་ཡང་ཚོགས་གཙོ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆར་དགུང་ལོའི་བབ་ཀྱི་ཆ་ནས་བགྲེས་བཞིན་ཡོད་ཀྱང་། ད་དུང་བོད་མི་མང་ལ་ཐུགས་བརྩེ་བ་ཆེན་པོས་གཟིགས་པ་གནང་བཞིན་ཡོད་སྐོར་གྱི་གནས་ཚུལ་ཁག་ཅིག་ངོ་སྤྲོད་དང་འབྲེལ། བཀའ་དྲིན་བསམ་ཤེས་དགོས་པའི་ལམ་སྟོན་གནང་སོང་ལ། ཉེ་དུས་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་རྒྱལ་ཚོགས་སུ་གསུངས་པའི་བཀའ་མོལ་ཞིག་ལུང་འདྲེན་གྱིས། རྒྱལ་སྤྱི་དང་རྒྱ་ནག་བཅས་པ་གང་གི་ཆ་ནས་ཀྱང་བོད་དོན་དང་འབྲེལ་ནས་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་བའི་ཐུགས་རེ་བཅངས་བཞིན་ཡོད་སྐོར་གསུངས་གསལ། ད་ལྟ་ང་ཚོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། དེ་འདྲས་ཀྱི་ཐོག་ནས་སྲིད་བྱུས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་གཉིས་ཕན་གྱི་ཐོག་ནས་ང་རང་ཚོ་མདུན་སྐྱོད་བྱེད་ཐུབ་ཡག་གི། གཅིག་བྱས་ན་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡག་གི་གནས་སྟངས་ཆགས་ཀྱི་མེད་ན་བསམ་བསམ་གྱི་དེ་འདྲས་ཀྱི་རེ་བ་ཅིག་མཐོང་གི་ཡོད་རེད། ཡིན་ན་ད་ང་རང་ཚོ་སྒྲིག་འཛུགས་རེད། དེ་ཚོ་གི་ཐོག་ནས་གོ་སྐབས་དམ་འཛིན་བྱེད་ཐུབ་དགོས་ཡ་གཅིག་དང་། གནས་སྟངས་དེའི་ཐོག་ལ་ཨ་ནི་འཐུས་ཤོར་མ་འགྲོ་བ་བྱེད་ཐུབ་དགོས་ཡ་དེ་གལ་ཆེ་ཡ་གཅིག་རེད། རྒྱ་ནག་གཞུང་གི་ཐོག་ནས་བོད་ཀྱི་གནད་དོན་གྱི་ཐོག་ལ་ལག་པ་མ་འཆང་བ་མུ་མཐུད་ནས་ལྷག་ཐུབ་ཐབས་མེད་པ་འདྲ་བོ་ཅིག་མཐོང་གི་ཡོད་རེད། གཞན་ཡང་ད་ལན་གྱི་གྲོས་ཚོགས་ཀྱི་ལས་ཉིན་མཐའ་མ་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་ལས་བསྡོམས་ཐད་བགྲོ་གླེང་གནང་དུས། སྤྱི་ཡོངས་ཀྱི་གྲོས་ཚོགས་ཀྱི་ལས་དོན་དང་འབྲེལ་ནས་དགོངས་ཚུལ་འདི་འདྲ་ཞིག་ཀྱང་གསུངས་སོང་། རྣམ་པ་ཚང་མ་ལ་ནི་ག་ཟེར་དགོས་རེད། ད་ལན་བཀའ་བསྡུར་ལྷུག་པོ་ཞེ་དྲག་བྱུང་སོང་། བཀའ་བསྡུར་གནང་ཞིང་རྣམ་པ་ཚོས་དགོངས་པ་གནང་བཞག་པ་འདི་གའི་ཚང་མ་བཀའ་ཤག་གི་ཨ་ནི་བཀའ་བློན་ཚང་མས་ཀྱི་མཉམ་འདུས་འགན་ཡོད་པ་མ་ཚད། ང་ཚོ་མཉམ་མཐུན་གྱི་འགན་རེད་དེ། མཉམ་སུ་བཀའ་བློན་རྣམ་པ་ཚོ་མཐུན་པོ་ཡོད། དེ་ཡོང་དུས་གང་ལ་ནི་ཁ་སང་གསུངས་ཤིག་ད་ལན་རྣམ་པ་ཚོ་དགོངས་པ་གནང་བཞག་པ་འདི་གའི་ཚང་མ་ང་ཚོས་གལ་ཆེན་པོ་བརྩིས་པའི་ཐོག་ནས་གང་ཐུབ་ཅི་ཐུབ་ལག་བསྟར་ཞུ་གི་ཡིན། གཞན་ཡང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་སུ་ད་ལན་གྱི་གྲོས་ཚོགས་ཀྱི་སྡོམ་རེ་སྐྱོན་རོགས་ཞུས་སྐབས། ཁོང་རྣམ་པ་གཉིས་ཀས་སྤྱིར་བཏང་གནད་དོན་གང་གི་ཐད་དུ་ཡང་བགྲོ་གླེང་ཧ་ཅང་ལྷུག་པོ་བྱུང་བ་དེ་ཡག་པོ་ཡིན་སྐོར་གསུང་བཞིན་འདུག་ལ། ཡིན་ནའང་ད་གནད་དོན་ཁ་ཤས་ཀྱི་ཐོག་ནས་ད་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་ཡིན་ན་འདྲ། སྤྱི་ཚོགས་ཀྱི་གནས་སྟངས་ཡིན་ན་འདྲ། དེ་འདྲའི་ཐོག་ནས་ཡང་ཐོག་སུ་མ་སུ་དེ་འདྲའི་གི་ཐོག་ནས་ཡང་ཏོག་ཙམ་གྲ་མ་འགྲིག་པའི་གནས་སྟངས་འདྲ་བོ་ཅིག་ཆགས་སོང་བ་དེ་ཅིག་ཚོར་སྣང་ཆེན་པོ་འདྲ་བོ་ཅིག་བྱུང་། དེ་ཡིན་དུས་དེ་ལ་ད་སྤྱི་ཚོགས་དང་དེ་ཚོ་ག་བ་ཡིན་ན་ཚང་མ་གི་མཐའ་མ་དེ་ལ་ང་ཚོ་སྡོམ་རྒྱག་ས་དང་མཐའ་མ་གི་ཁ་གཏད་བཅག་ས་དེ་སུ་ཡིན་པ་དེ་དེ་ཤེས་པའི་ཐོག་ནས་ཨ་ནི་ཕྱིན་པ་ཡིན་ན་དཀའ་ངལ་དམིགས་བསལ་ཡོད་མ་རེད་དྲན། དེ་ཡིན་དུས་གྲོས་ཚོགས་འཐུས་མི་རྣམ་པ་དང་གྲོས་ཚོགས་ནང་ལ་གླེང་སློང་བྱེད་ཀྱི་རེད། ཐོག་མ་སུ་དེ་འདྲ་ཡོང་གི་རེད་དེ། མཐའ་མའི་གནད་དོན་དེ་ཚང་མ་དེ་བབས་ས་དེ་གཅིག་པ་འདྲ་བོ་ཅིག་རེད་དེ། རྡོ་བ་གསུམ་གསུམ་འདྲ་བོ་ཅིག་མ་གཏོགས་གི་ཡང་གཅིག་གྲོས་ཚོགས་ནང་ལ་བགྲོ་གླེང་འཁྲུག་ཆ་དོད་པོ་འདྲ་བོ་ཅིག་བྱུང་ནས་སང་ཉིན་ནས་བཟུང་སྟེ་ང་ཆོས་ཟེར་ཡ་དེ་ཅིག་དགྲ་བོར་འཛིན་བསྡད་ཡ་གི་རྣམ་པ་འདྲ་བོ་དེ་འདྲ་འདྲ་གང་མཐོང་མ་སོང་ཞུ་ཡ་ཡིན། ཕྱོགས་ཡོངས་ནས་ཞུས་པ་ཡིན་ན། ད་ང་ཚོ་ཅིག་འགན་འཁུར་བའི་ཐོག་ནས་ཚང་མ་ལོག་གི་ཅིག་གཅིག་ལ་ཕོག་གི་རེད། གཉིས་ལ་ཕོག་གི་རེད་མ་ཡིན་པའི་གི་སོ་སོའི་ལ་འགན་ཡོད་པ་དེ་དང་དབང་ཆ་ཡོད་པ་དེ་བེད་སྤྱད་ནས་མི་མང་གི་ཨ་ནི་མངོན་འདོད་གང་ཡིན་པ་དེ་སྡིངས་ཆ་དེའི་ཐོག་ལ་བཞག་ཐུབ་པ་ཅིག་སོ་སོ་ཡིན་པས་ན་བྱུང་སོང་བསམ་པ་ཞིག་དྲན་གྱི་ཡོད། དེ་དེ་བཞིན་གྱི་ད་ཕྱག་ལས་གནང་མཁན་དང་བཤད་མཁན་གྱི་ཐོག་ལ་ཡང་ཏན་ཏན་ཁྱད་པར་ཡོད་རེད། གནང་མཁན་ཚོ་སྐུ་ལས་ཁག་གི་རེད། ང་ཚོ་བཤད་མཁན་དེ་ལས་སླ་པོ་ཡོད་རེད་དེ། ང་ཚོའི་ཐོག་ནས་ཁྲིམས་སྒྲིག་དེ་ལ་འགལ་བ་འདུག་མི་འདུག་ལྟ་ཡ་དེ་འགན་གཙོ་བོ་ཅིག་ཟིན་སོང་བསམ་པ་ཞིག་འདུག་མཐོང་སོང་། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་གྱི་གྲོས་ཚོགས་སུ་ཉི་མ་ཕྱེད་ཀ་ཅིག་སྤྱི་འཐུས་རྣམས་བཞུགས་མོལ་གྱི་ཚོགས་འདུ་ཞིག་འཚོགས་པའི་སྐབས། རིང་མིན་བོད་དོན་དང་འབྲེལ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཀྱང་ལས་འགུལ་སྤེལ་རྒྱུའི་ཐག་གཅོད་བྱུང་ཡོད་པ་རེད་འདུག། ཁ་ཆེའི་གནས་ཆེན་མེ་ཁ་ཡོད་སའི་རྒྱལ་ཁམས་སའུ་ཏི་ཨ་རེ་བྷི་ཡ་གི་ཁྲིམས་ཀྱི་ནང་དུ་བུད་མེད་ཚོས་རླངས་འཁོར་བཏང་མི་ཆོག་པའི་ཁྲིམས་ཡོད་པ་དེ་ལ་ལོ་ངོ་25་ལྷག་བུད་མེད་ལས་འགུལ་བ་ཚོས་ངོ་རྒོལ་གྱིས་འགྱུར་ལྡོག་སྐུལ་མ་བྱས་པའི་མཐར། གཟའ་འཁོར་འདིའི་9་པའི་27་གྱི་ཉིན་རྒྱལ་པོ་སལ་མཱན་གྱིས་བུད་མེད་ཚོས་རླངས་འཁོར་གཏོང་ཆོག་པ་བཟོས་འདུག། ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་9་པའི་ཚེས་26་གི་ཉིན་ཁ་ཆེ་རྒྱལ་ལྡན་རྒྱལ་ཁབ་སོ་ཏི་ཨ་རི་པི་ཡ་ཡི་རྒྱལ་པོ་སལ་མན་ཡིས་རྒྱལ་སྤྱིའི་ནང་དུ་བཞག་པའི་རྒྱལ་ཁབ་འདི་ཡི་སྣང་བརྙན་ཇེ་བཟང་དུ་གཏོང་བའི་ཆེད་དང་། ཡུལ་འདིའི་ཆབ་འབངས་ཀྱི་ཁེ་ཕན་ཆེད་དུ་བུད་མེད་ཀྱིས་རླངས་འཁོར་གཏོང་མི་ཆོག་པ་གི་ལོ་རྒྱུས་ཀྱི་ལེའུ་མཇུག་སྒྲིལ་རྒྱུ་ཡིན་པ་བཀའ་ཁྱབ་བསྒྲགས་ཡོད། སོ་ཏི་ཨ་རི་པི་ཡ་རྒྱལ་ཁབ་ནི་རྒྱལ་སྤྱིའི་ནང་དུ་བུད་མེད་ཀྱིས་རླངས་འཁོར་གཏོང་མི་ཆོག་པ་གི་རྒྱལ་ཁབ་ཁོ་ན་དེ་ཡིན་ཞིང་། ཡོངས་གྲགས་ཀྱིས་རྙིང་ཞེན་ཆེ་ཞིང་བུད་མེད་ལ་གཉའ་གནོན་བྱེད་ས་གི་རྒྱལ་ཁབ་ཞིག་ཏུ་ངོས་འཛིན་བྱེད་བཞིན་པ་རེད། ཡིན་ན་ཡང་ཐེངས་འདིར་རྒྱལ་པོའི་ལམ་ལུགས་ཀྱི་གཞུང་འདི་ཡིས་བུད་མེད་ལ་རླངས་འཁོར་གཏོང་ཆོག་པར་ཆོག་མཆན་སྤྲོད་རྒྱུའི་བཀའ་ཁྱབ་འདི་ནི་བུད་མེད་ཀྱི་ཐོབ་ཐང་རྒྱ་སྐྱེད་བཏང་བ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་ཀྱང་། འདི་ནི་ཡུལ་འདིའི་ནང་གི་བུད་མེད་ཚོས་འདས་པའི་ལོ་ངོ་30་ཙམ་ལ་འཐབ་རྩོད་བྱས་པའི་དཀའ་སྡུག་གི་གྲུབ་འབྲས་ཤིག་ཡིན་པ་རེད། དེ་ལྟར་རུང་ལས་འགུལ་བ་ཚོས་བརྗོད་ན། འདི་ནི་གོམ་སྟབས་དང་པོ་ཙམ་ཡིན་པ་དང་། བུད་མེད་ཀྱི་ཁེ་དབང་ལོངས་སྤྱོད་དང་འདྲ་མཉམ་དུ་སྤྱོད་རྒྱུ་ལ་ད་དུང་ཡིན་ན་ཡང་དུས་ཚོད་རིང་པོ་ཞིག་དགོས་པ་ཚོད་དཔག་བྱེད་ཀྱི་འདུག། ཕྱི་ལོ་2013་ལོར་རྒྱལ་ཁབ་འདིའི་ནང་དུ་བུད་མེད་ཚོས་རླངས་འཁོར་གཏོང་ཆོག་པ་ལ་ཆོག་མཆན་སྤྲོད་དགོས་པའི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཏེ། སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བཀྲམ་པ་དང་། རྒྱལ་པོའི་མཚན་རྟགས་ལ་དགོས་འདུན་ཞུ་གཏུག་ཕུལ་བ་བཅས་ཀྱི་སྐབས། བུད་མེད་མང་པོ་ཅིག་འཛིན་བཟུང་བྱས་པ་དང་སུན་གཙེར་བྱས་པ་སོགས་བྱུང་ཡོད། སྤྱིར་སོ་ཏི་ཨ་རི་པི་ཡ་ཡོད་སའི་དཀྱིལ་ཤར་རྒྱལ་ཁབ་ཁག་སྟེ་ཁ་ཆེ་ཡུལ་གྲུ་ཁག་གི་ནང་བུད་མེད་ཚོས་རླངས་འཁོར་རང་དབང་གིས་བསྐོར་ཆོག་པ་རེད་དེ། རྒྱལ་པོའི་ལམ་ལུགས་ཡིན་པའི་རྒྱལ་ཁབ་འདིའི་ནང་དུ་བུད་མེད་ཚོས་རླངས་འཁོར་བསྐོར་མི་ཆོག་པ་གི་འགྲོ་སྟངས་དེར་མི་མང་གིས་སྐྱོན་བརྗོད་མང་པོ་བྱུང་མྱོང་ཡོད་ལ། ལྷག་པར་དུ་དེ་ལྟ་བུའི་ཁྲིམས་ཤིག་ཁ་ཆེ་ཆོས་གཞུང་དང་ཁ་ཆེ་རྒྱལ་ཁབ་གཞན་དུ་མེད་པ་རེད། ཡིན་ན་ཡང་རྒྱལ་པོའི་ལམ་ལུགས་ཀྱི་སྲིད་གཞུང་འདི་ཡིས་བུད་མེད་སྤྱི་ཚོགས་ཀྱི་སྒོ་སོ་སོ་ལ་འཇུག་པའི་སྐབས། མཐོང་སྣང་དང་ལྟ་སྣང་གི་བག་ཆགས་ཀྱི་མཐོང་ཆོས་དང་ཉེས་ཆད་དེ་ལས་བརྒལ་ཏེ། ཁྲིམས་ཀྱི་ནང་དུ་ཡིན་ན་ཡང་བུད་མེད་ཀྱིས་མི་ཆོག་པ་མང་པོ་འཁོད་ཡོད་པ་རེད། དེའི་ཁྲོད་དུ་བུད་མེད་ཚོས་རླངས་འཁོར་བསྐོར་ཆོག་པ་གི་དཔང་རྟགས་སྤྲོད་གི་མེད་པ་རེད། ཡང་གཞུང་གི་ལས་གནས་ཁག་ཏུ་བུད་མེད་ལ་ས་མིག་མེད་པ། ལྷག་པར་དུ་ལྟ་སྐྱོང་ལམ་ལུགས་ཟེར་བ་ཞིག་ཡོད་པ། དེའི་ཁྲོད་དུ་བུད་མེད་ཅིག་གཉེན་སྒྲིག་པའི་སྐབས་དང་འགྲུལ་བཞུད་བྱེད་པའི་སྐབས། ཐོབ་ཐང་ལག་འཁྱེར་གསར་བ་བཟོ་བའི་སྐབས། སྨན་བཅོས་བྱ་དགོས་པའི་སྐབས། ལས་ཀར་སྙན་ཞུ་ཕུལ་བ་ལ་སོགས་པའི་སྐབས་སུ། སྐྱེས་པ་ཞིག་གི་ལྟ་སྐྱོང་ཁག་ཐེག་བྱ་དགོས་པ་གི་ལམ་ལུགས་ཤིག་ཡོད་པ་རེད་འདུག། གལ་ཏེ་རང་གི་ཁྱོ་ག་དང་ཨ་ཕ། ཡང་ན་གཉེན་འབྲེལ་གྱི་སྐྱེས་པ་ཞིག་བཅས་ཀྱིས་བུད་མེད་གང་རུང་གིས་ལས་ཀ་དེ་ཚོ་བྱས་པ་ཡིན་ན་ཁག་ཐེག་བྱ་དགོས་པ་བཅས་ཀྱི་ལམ་ལུགས་ཤིག་ཡོད་པ་དེ་ལ་མུ་མཐུད་ནས་སྐྱོན་བརྗོད་བྱུང་གི་ཡོད། བུད་མེད་ཁེ་དབང་དོན་གཉེར་བ་དང་གསར་འགོད་པ་ཐ་མ་ཏོར་ཨལ་ཡ་མི་ཡིས་བརྗོད་རྒྱུར། هذا شوط كبير قطعناه. བུད་མེད་ཚོས་རླངས་འཁོར་གཏོང་རྒྱུ་ལ་ཆོག་མཆན་དང་དཔང་ཡིག་སྤྲོད་རྒྱུ་འདི་གོམ་སྟབས་ཆེན་པོ་ཞིག་རེད། ད་དུང་ཡིན་ན་ཡང་ཡུལ་འདིའི་ནང་དུ་ཐོབ་ཐང་མང་པོ་ཅིག་ལོངས་སྤྱོད་བྱ་རྒྱུ་ལུས་ཡོད། དཔེར་ན་སྐྱེས་པ་ཚོས་ལྟ་སྐྱོང་གི་འོག་གཞི་ནས་ཆོག་མཆན་ཐོབ་དགོས་པ་གི་ལམ་ལུགས་དེ་ཚོ་ལ་འགྱུར་བ་གཏོང་དགོས། བུད་མེད་རང་ངོས་ནས་ཐག་གཅོད་དང་ཆོག་མཆན་ཞུ་བ་གི་ལམ་ལུགས་ཤིག་དགོས། གང་ལྟར་འདི་ལྟ་བུའི་རྒྱལ་ཁབ་ཅིག་གིས་ཡུན་རིང་གི་ལམ་ལུགས་ལ་འགྱུར་བ་བཏང་བ་འདི་རྒྱལ་སྤྱིའི་སྲིད་གཞུང་སོ་སོ་དང་ཚོགས་པ་སོ་སོས་ཀྱང་དགའ་བསུ་ཞུས་ཡོད་པ་ལས། ཨ་མེ་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ། དབྱིན་ཇིའི་སྲིད་བློན་བཅས་ཀྱིས་ཀྱང་། འགྱུར་བ་འདི་ནི་སོ་ཏི་ཨ་རི་པི་ཡ་གི་ནང་གི་བུད་མེད་ཀྱི་ཐོབ་ཐང་དང་ཆེ་མཐོང་ལ་བཟང་ཕྱོགས་ཀྱི་གོ་སྐབས་ཤིག་ཡོང་བའི་འགྱུར་བ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་འདུག། ཐེངས་འདིར་སོ་ཏི་ཨ་རི་པི་ཡ་རྒྱལ་པོས་བཀའ་ཁྱབ་བཏང་བའི་བུད་མེད་ཀྱི་རླངས་འཁོར་གཏོང་བར་དཔང་ཡིག་སྤྲོད་རྒྱུའི་ཁྲིམས་དེ་ཕྱི་ལོ་2018་ལོའི་ཕྱི་ཟླ་6་པའི་ནང་དངོས་སུ་ལག་ལེན་བསྟར་རྒྱུ་ཁས་ལེན་བྱས་ཡོད་པ་རེད། སྤྱིར་འདས་པའི་ལོ་ཤས་ཀྱི་ནང་དུ་རྒྱལ་ལྡན་རྒྱལ་ཁབ་འདིའི་ནང་དུ་བུད་མེད་ཀྱི་ཁེ་དབང་ཡར་རྒྱས་གཏོང་བཞིན་པར་བརྗོད་བཞིན་ཡོད་པ་དང་། དཔེར་ན་ཕྱི་ལོ་2015་ལོར་ལོན་ཌོན་དུ་འཚོགས་པའི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་སོགས་སུ་རྒྱལ་ཁབ་འདིའི་བུད་མེད་ལུས་རྩལ་བ་ཚོས་ཀྱང་ཆ་ཤས་བླངས་ཡོད་པར་བརྗོད་བཞིན་པ་རེད། རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་འཛུལ་བྱས་པའི་རྗེས་ཀྱི་དུས་ཚོད་ཀྱི་ནང་ལ་བོད་མི་ཚོ་ལ་སྔ་ན་མ་བྱུང་བའི་གློ་ནད་ཀྱི་ནད་གཞི་དབྱིན་སྐད་དུ་བདུད་རྩི་ལ་ཊི་བི་ཞེས་པའི་ན་ཚའི་དཀའ་ངལ་རྒྱ་ཆེ་བྱུང་བ་མ་ཚད། མུ་མཐུད་བཞིན་པ་དེ་ལས་བོད་མི་ཚོས་རང་རང་སྲུང་སྐྱོབ་བྱ་བ་དང་། སྤྱི་ཚོགས་ཀྱི་ཁྱོན་དུ་ན་ཚ་དེ་སྔོན་འགོག་ཡོང་ཐབས་ལ་བོད་གཞུང་མང་གིས་ལས་འགུལ་རིམ་པ་སྤེལ་ཡོད་པའི་མུར། དབུས་བོད་མིའི་སྒྲིག་འཛུགས་ཀྱིས་སླར་ཡང་ལས་འགུལ་ཅིག་སྤེལ་ཏེ། འཕྲོད་བསྟེན་ལས་ཁུངས་ཀྱིས་བཙན་བྱོལ་དུ་ཡོད་པའི་བོད་པའི་གཞིས་ཆགས་ཁག་ནས་ལུས་རྩལ་བ་སྐོང་ཚོགས་ཀྱིས་གསེར་སྦོལ་གྱི་རྩེད་འགྲན་ཞིག་གཟའ་འཁོར་འདིར་དབུ་བཙུགས་འདུག། རྩེད་ཐང་འདི་ནི་རྒྱ་གར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་གཞི་ཚུགས་ས་གངས་ཅན་སྐྱིད་གཤོངས་སུ་ལས་ཤག་ཁག་གི་ཁྲོད་དུ་ཡོད་པའི་གསེར་སྦོལ་གྱི་རྩེད་ཐང་དེ་རེད། 2017གྱི་ཕྱི་ཟླ་9པའི་ཚེས་27གྱི་ཉིན་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གུས་འདུད་དང་བཅས་སིལ་སྤོལ་གྱི་རྩེད་འགྲན་དེ་དབུ་འབྱེད་གནང་དུས། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་གྲགས་སྙན་ཚེ་རྒྱལ་ལགས་ཀྱིས་གསུང་བཤད་ནང་ལ་འཚམས་འདྲི་དང་བཅས་གསུངས་པར། འཕྲོད་བསྟེན་གྱི་མར་གོ་རྟོགས་སྤེལ་ཡག་གི་ལས་རིམ་འདི་གས་དེ་ཡང་ད་ག་ལེ་ག་ལེ་འགྱུར་བ་གཏང་དགོས་ཡག་ཅིག་ཆགས་དགོས་དུས། ཕལ་ཆེར་ད་རེས་ཐེངས་མ་དང་པོ་ཆགས་ཀྱི་ཡོད་ས་རེད། བོད་པའི་སྤྱི་ཚོགས་ནང་ལ་ཡང་སིལ་སྤོལ་དང་རྐང་སྤོལ་གྱིས་མཚོན་པའི་གི་རྩེད་རིགས་ཁག་ལ་ཡང་ད་མཉམ་ཞུགས་གནང་ཡག་གི་དོ་དབྱིངས་སླེབས་ཡག་དང་། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ཡང་མཉམ་ཞུགས་གནང་པ་ཡིན་ན། ཨ་ནི་མཉམ་ཞུགས་གནང་མཁན་ཚོའི་གི་འཕྲོད་བསྟེན། ད་ག་ནང་བཞིན་སྤྱི་ཚོགས་ནང་ལ་རྩེད་མོའི་གི་གོ་རྟོགས། སྤྱི་ཚོགས་ནང་ལ་ཡང་རྩེད་མོའི་གི་མཐོང་ཆེ་ལ་འགྲོ་ཡག་འདི་འདྲའི་གི་ད་མདོར་བསྡུས་ནས་ཞུས་པ་ཡིན་ན། ཨ་ནི་རྩེད་མོ་ལ་ཡང་ཅིག་ང་ཚོས་དམིགས་སུ་བཀར། དེའི་ནང་ནས་ཡང་འཕྲོད་བསྟེན་ལ་ཡང་ཅིག་འབུར་བཏོན་བྱས་བྱས་འདི་འདྲའི་གི་བྱས་བྱས་ད་རིང་ང་ཚོ་ཚོགས་པ་གསུམ་གྱི་གཙོ་བོ་ཚོགས་པ་གསུམ་གྱི་འགན་འཁྱེར་བའི་ཐོག་ནས་ཀྱི་གོ་སྒྲིག་ཞུ་ཡ་དམིགས་ཡུལ་དེ་རྣམ་པ་ཚོས་མཁྱེན་པ་གནང་རོགས་གནང་། བོད་པའི་སློབ་གྲྭ་ཁག་ཐེ་བའི་སྤྱི་ཚོགས་ཀྱི་ནང་དུ་ལུས་རྩལ་དང་རྩེད་མོའི་རིག་རྩལ་སྤེལ་མཁན་བོད་ཀྱི་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་ད་ལོའི་རུ་ཁག་ཁག་གི་སྐོར་ལ་ངོ་སྤྲོད་གནང་གསལ་ལ། ད་འདི་ལ་རྡ་རམ་ས་ལ་ངོས་ཕྱོགས་ནས་ང་ཚོ་ད་གསུམ་བྱས། ཨ་ནི་སྦིར་དང་ཅོན་ཏ་ར་གཡས་གཡོན་ནས་གཅིག་བྱས། ཨ་ནི་མི་ག་ལྷོ་ཕྱོགས་ནས་གསུམ་ཡོད། ད་ལུགས་བསམ་དང་TTL་བྱས། ཨ་ནི་དེ་ནས་ཕ་ནས་མོན་གྷོ་བྱས། སྤྱི་བཏང་གི་ད་ལྟ་འདི་ང་ཚོའི་མིང་འདི་སྤྱི་བཏང་གི་འདུག་བོད་གི་མེད། ནམ་རྒྱུན་ནས་ང་ཚོ་ཛོན་རང་གི་བཀའ་འདྲི་སྐད་བཏང་ཡོད་དུས་ག་ལ་ཛོན་རང་གི་གཞི་བཟུང་ང་ཚོ་གི་ཛོན་རང་ལ་འདི་མིང་དུ་བོད་བཞག་ཡོད། དེ་ནས་ད་ལྷན་རྒྱས་ཚོ་མཁྱེན་རྟོགས་ཆེད་དུ་ཨ་ནི་ཊིམ་གི་མིང་དེ་འདུག་སྨྲས་པ་ཡིན། སྤྱི་བཏང་གི་ང་ཚོ་ད་ལྟ་འདི་ལ་ཛོན་རང་མ་གཞི་དམིགས་བསལ་གྱི་ཊིམ་འདི་ཅེས་ཞུ་གི་མེད། འདི་བྱས་ཨ་ནི་དུན་ཝེ་ལི་ནས་ང་ཚོ་གཉིས་ཡོད་ཊིམ། ཨ་ནི་ལ་དྭགས་ནས་གཅིག་བྱས། བལ་ཡུལ་ནས་ཡོད་གཅིག་ཡོད་རེད། བལ་ཡུལ་སྤོག་ར་ཁོ་རང་ནས་ཡང་གཅིག་བྱས། ཊིམ་གང་ལྟར་ཁྱོན་བསྡོམས་12ཡོད་རུང་། གློ་གཅོང་གི་ནད་དབྱིན་སྐད་དུ་བསྡུས་ཚིག་ལ་TB་ཞེས་པ་དེ་དབུགས་བརྒྱུད་དེ་འགོས་ནད་ཞིག་ཡིན་པ་དང་། གཙོ་བོ་གློ་བ་ལ་གནོད་པ་ཚབས་ཆེན་པོ་ཕོག་ནས་ནད་རྟགས་ལ་ལུས་པོ་སྐམ་པ་དང་བྲང་ན་བ། གློ་བརྒྱབ་པ། ལུད་པ་ཐོན་པ། ལུད་པའི་ནང་ལ་ཁྲག་འདྲེས་པ། དགོང་མོ་རྔུལ་ཆུ་བཞུར་སྲོལ་སོགས་ཡོད་པ་དང་། སྔོན་འགོག་གི་སྨན་ཁབ་ཞིག་ཡོད་ཀྱང་སྔོན་འགོག་ལ་རྒྱུན་དུ་ནས་ཆང་རག་ཐ་མག་མ་བཏུང་བར་གཙོ་བོ་ཟས་བཅུད་ཚང་བ་ཞིག་དང་། ལྷག་པར་དུ་མི་མང་པོ་གནས་གཅིག་ཏུ་འཚོ་སར་གཙང་སྦྲ་དང་སྒོ་སྒེའུ་ཁུང་བརྒྱུད་རླུང་རྒྱུག་ས་ཡོད་པ་ཞིག་དགོས་པ་མ་ཚད། གཅིག་ལ་ཕོག་ན་གཞན་ཚོར་མ་འཕེལ་བ་བྱ་དགོས་ཀྱི་ཡོད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་རེས་བོད་ཀྱི་གཞོན་ནུ་ཚོགས་པ་དང་། བོད་ཀྱི་རྒྱལ་ཡོངས་རྩེད་འགྲན་ཚོགས་པ་དང་ལྷན་དུ་ད་རེས་གོ་སྒྲིག་གནང་ཞིང་། འཕྲོད་བསྟེན་ལས་ཁུངས་ཀྱི་ལས་འགུལ་འདི་འདྲ་ལ་རྩེད་འགྲན་པ་གཅིག་གིས་གསུངས་གསལ་ལ། ནམ་རྒྱུན་ཡིན་པ་ན་ཕ་ཡུལ་ལ་གཏམ་བཤད་མ་བྱེད་བཞིན་ད་དེ་རྩེད་མོའི་བརྒྱུད་བྱས་ཨ་ནི་ནད་གཞི་འདི་སྔོན་འགོག་གི་ཐབས་ལམ་འདི་འདྲ་གལ་ད་ལྟ་བར་དུ་རྐང་རྩེད་སྤོ་ལོ་མ་བྱེད་བཞིན་ད་ངས་རྩེད་མོ་གལ་མཐོང་མྱོང་མ་མྱོང་། ད་ལྟ་འདི་ཨ་ནི་གསར་གཏོད་འདྲ་བོ་ཞིག་འདི་ནི་ཨ་ནི་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་། མ་འོངས་པ་ནི་དེ་དང་དེ་བཞིན་གྱི་ཨ་ནི་རྩེད་མོ་གཞན་དག་ཚོ་གོ་སྒྲིག་བྱེད་བྱེད་ཡ། ནད་གཞི་དང་བསྟུན་བྱས་ཨ་ནི་ཁོང་ཚོ་རྩེད་མོ་གོ་སྒྲིག་བྱེད་བྱེད་ཨ་ནི་དེའི་ཐད་དུ་སྔོན་འགོག་བྱེད་ན་ཡག་པོ་འདུག་བསམ་གྱི་འདུག། ཁོང་ནི། ང་རང་མིང་ལ་ཀརྨ་བཀྲ་ཤིས་ཡབ་ཡིན། ཨ་ནི་ང་གཞིས་ཆགས་འདི་ད་ལྟ་སྤོག་ར་བཀྲ་ཤིས་དཔལ་དགེ་ཡིན། ཨ་ནི་ད་ལྟ་ང་ཚོ་དེ་སྤུ་ཁྱོན་བསྡོམས་10འདྲ་བོ་ཞིག་སླེབས་བསྡད་ཡོད། ཨ་ནི་མང་ཆེ་བ་ཞིག་ལོ་ན་20ཟིན་འགྱོ་བྱས། ཨ་ནི་ཕ་གིར་རང་གི་མཐོ་སློབ་འགྲིམས་བསྡད་ཡོད་རྐྱང་རྐྱང་ཡིན། ཡང་རྩེད་འགྲན་པའི་ཁོངས་ལ་སྐུ་ཞབས་ལགས་ཅིག་འདུག་པས། རང་གི་མིང་ལ་ཨ་ནི་འཕྲིན་ལས་རྣམ་རྒྱལ་ལབ་ཡོད། ཨ་ནི་སྔོན་མ་ང་ལ་དྭགས་T7་བྱས། དེ་རྗེས་ལ་11 12་གོ་པལ་པུར། ཨ་ནི་དེ་རྗེས་ང་མཐོ་སློབ་ཨ་ནི་ད་ལྟ་མ་དྲ་སི་ཁྲི་སི་ཊན་ཀོ་ལེཇ་ཅེ་ནའི་ནས་ཡིན། ཨ་ནི་དེ་རྗེས་ང་གྲྭ་པ་འཛུལ་ཡིན་ཞེས་ལ་དྭགས་ཡོད། ད་ལྟ་དགོན་པ་མིང་ལ་ཨ་ནི་ཀརྨ་སྒྲུབ་བརྒྱུད་ཆོས་གླིང་དགོན་པ་ལབ་ཡོད་ཞེས། ཁོང་གིས་གསུངས་གསལ་ལ། བླ་མ་ཡིན་ན་རེད། ཨ་ནི་དགེ་འདུན་པ་ཡིན་ན་རེད། བཙུན་མ་ཡིན་ན་རེད། ཨ་ནི་འཕྲོད་བསྟེན་ལས་དེ་དཔེ་གལ་ཆེན་པོ་རེད། ཨ་ནི་དམིགས་བསལ་གྱིས་ད་ང་རང་ད་ལྟ་སིལ་སྤོལ་ལ་དཔེ་མི་སྲིད་དགའ་བོ་ཡོད། ཨ་ནི་ག་དུས་ཡིན་ན་རྩེད་བསྡད་ཡོད། ཨ་ནི་དེ་བཞིན་ནས་ད་མཉམ་ཞུགས་མཉམ་པོ་ལ་འཕྲོད་བསྟེན་དང་འདི་འབྲེལ་བའི་ཐོག་ནས་དེ་སླེབས་ཡིན་ཞེས། བོད་པའི་འཕྲོད་བསྟེན་དང་འབྲེལ་བའི་རྩེད་འགྲན་འདི་རུ་ཁག་སུ་ལ་ཐོབ་མིན་དེ་ཕྱི་ཟླ་10པའི་ཚེས་2ཀྱི་ཉིན་ཐག་བཅད་རྒྱུ་དང་། ཉིན་དེ་ཚོའི་རྩེད་འགྲན་དྲ་ལམ་ནང་ལ་ཐད་གཏོང་གནང་རྩིས་འདུག། གཟའ་འཁོར་གཅིག་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། དེ་རིང་རེས་གཟའ་པ་སངས་ཀྱི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་པེ་ཅིང་དུ་ཕེབས་འབྱོར་གྱིས་ལས་གནས་དེའི་ཐོག་ནས་རྒྱ་ནག་ལ་འཚམས་འདྲི་གཉིས་པ་གནང་གི་ཡོད་པ་རེད། ཨ་རི་ནས་མ་ཐོན་གོང་དུ་ཁ་ས་ཝ་ཤིང་ཊོན་དུ་ཕྱི་སྲིད་ལས་ཁུངས་སུ་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་དབྱང་ཏུང་སོགས་དང་ལྷན་དུ་རྒྱ་ནག་དང་ཨ་མི་རི་ཀའི་མི་མང་གི་སྤྱི་ཚོགས་དང་རིག་གནས་རིམ་པའི་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཚོགས་འདུ་དེ་ནི་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གཉིས་ཀྱིས་ཕྱི་ཟླ་4པའི་ནང་དུ་ཨ་རིར་ཐུག་པའི་སྐབས་སུ་འཚོགས་རྒྱུ་བྱས་པ་ཞིག་རེད་འདུག། ད་ལྟ་བྱང་ཀོ་རི་ཡ་གཅུན་འདོན་གྱི་ཐད་ལ་ཨ་རིས་རྒྱ་ནག་གི་མཐུན་སྦྱོར་བྱ་བའི་རེ་བ་ཆེན་པོ་གནང་པའི་དུས་འདིར། རྒྱ་ནག་དང་ཨ་རིའི་ལས་བྱེད་ཀྱི་བར་ལ་ཚོགས་འདུ་གནང་པའི་དོན་གནད་གཙོ་གྲས་གཅིག་ནི། ཕྱི་ཟླ་11གི་ནང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་ལ་འཚམས་འདྲི་གནང་འཆར་ཡོད་པ་དེའི་སྔོན་འགྲོའི་གྲ་སྒྲིག་དང་གྲོས་མོལ་རེད་འདུག། གཟའ་ལྷག་པའི་མཚན་མོར་ཝ་ཤིང་ཊོན་དུ་རྒྱ་ནག་གི་གཞུང་ཚབ་ལས་ཁུངས་སུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་68ཕྱིན་པའི་དུས་སྟོན་བྱས་པའི་སྐབས་ལ། ཨ་རིའི་སྲིད་འཛིན་ཊྲམཕ་གྱི་བུ་མོ་ཨི་ཝང་ཀ་ཊྲམཕ་དང་སྐུ་ཟླ་ཇེ་རེཌ་ཁུ་ཤ་ནར་སྐུ་མགྲོན་གྱི་གྲས་ལ་ཕེབས་འདུག། ཧོང་ཀོང་དུ་ཁ་སང་གཟའ་ཕུར་བུའི་ཉིན་མོར་2014ལོའི་ཕྱི་ཟླ་9པའི་ནང་དུ་ཉི་གདུགས་ལས་འགུལ་ཞེས་བྱུང་བའི་རྗེས་དྲན་ལ་རྔམ་སྟོན་ཁྲོམ་སྐོར་བྱས་འདུག། ཉི་གདུགས་ལས་འགུལ་ཞེས་གྲགས་པ་དེ་ནི་ཧོང་ཀོང་གི་ཆབ་སྲིད་དེ་མང་གཙོའི་རིང་ལུགས་དང་རང་དབང་ཅན་ཞིག་དགོས་པའི་དགོས་འདུན་དང་སྦྲགས། རྒྱ་ནག་གཞུང་གིས་ཧོང་ཀོང་ཐོག་གི་སྲིད་བྱུས་ལ་ཧོང་ཀོང་གི་མི་མང་གིས་ངོ་རྒོལ་བྱས་པ་ཞིག་བྱུང་བ་དང་། སྐབས་དེ་དུས་མིག་ཆུ་འབབ་པའི་དུ་བ་མི་མང་ཚོར་གཏོར་ནས་མི་མང་གི་ལས་འགུལ་དེ་ལ་དྲག་གནོན་བྱུང་ཡོད་པ་རེད། Voice of America ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་ Voice of America བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རླུང་འཕྲིན་གྱི་ཐད་ཀར་རྒྱང་སྲིང་ཡོད་པས། ལྷན་རྒྱས་ཚོས་ཐུགས་འཇགས་ཡོད་པ་ཞུ། ང་ཚོའི་དྲ་རྒྱ་VOA Tibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།